སྙིང་པོ་ཡང་ན་ང་འདམ་རྒྱུ་རེད། རྒྱལ་དབང་སྐུ་ཕྲེང་14པ། ད་ག་རང་ང་འདམ་རྒྱུ་རེད། ཡང་ན་འཇིག་རྟེན་པའི་དྲེགས་པ། དྲེགས་པ་དེ་འདམ་རྒྱུ་རེད། ཅེས་གསུངས་པ། 4 million Tibetans practicing this religion. Aren't you ashamed to bring us such trouble? Get them to go. Get rid of them. A few weeks after the Dalai Lama's speech, Shugden monks could no longer enter monasteries. དུས་ཆེན་སྐོར་སྐྱབས་མགོན་རིན་པོ་ཆེ་གིས་མ་གསུངས་ན་ཡག་པོ་ཡོད་རེད། ད་དེ་དོན་དག་མེད་པའི་རྙོག་དྲ་རེད་ཟེར་ནས། དེ་འདྲའི་དགོངས་པ་བཞེས་མཁན་འདུག་དེ་འདྲའི་དགོངས་པ་བཞེས་མཁན་འདུག་ཟེར་ནས་ངས་ཚོད་དཔག་བྱས་ནས་ཞུ་གི་མེད་ད། ང་ལས་དེ་འདྲའི་ཤ་ཚ་གི་ཐོག་ནས་བཀའ་སློབ་གནང་མཁན་དེ་འདྲ་འདུག་ད་འདི་ཐོག་ལ་ཤ་ཤ་བཤད་རྒྱུ་ཡོད་མ་རེད། ཉེན་ཁ་ཡོད་རེད་ད། ཉེན་ཁ་ག་རེ་ཡོད་རེད། གཅིག་ཐེངས་གཅིག་ལ་ཡ་ཤི་ཐེངས་གཅིག་མ་གཏོགས་བསྐྱར་ལྡབ་ཡང་ལྡབ་ཅིག་གས་ཤི་ཡ་མེད་པ། དོལ་རྒྱལ་ཚོགས་པས་བསད་པ་ཡིན་ནའི་ཤི་རྒྱུ་རེད། དོལ་རྒྱལ་ཚོགས་པས་མ་བསད་པར་ལྷག་པ་ཡིན་ནའི་ཤི་རྒྱུ་རེད་མ་གཏོགས། ང་མ་ཤི་བ་ཡིན་ནའི་ལྷག་འགྲོ་ཡ་སྐད་ཡོད་མ་རེད་པ།